ཁང་པ་ཁྱི་རི་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་ཁང་པ་སྐུ་གཟུགས་ཐང་ངེ་རེ་ཡོད་འགྲོ། དེ་ནི་དེ་རིང་གལ་ཆེ་བ་ནས་རེ་ན་ཡིན། ད་དེ་རིང་གཟའ་ཉི་མ་རེ་རེ་ལ་གུང་སེང་ཡོད། ང་ལ་གུང་སེང་ཡོད། ད་འཛིན་གྲྭ་མེད། ཨ་ནི་ཧོ་དེ་ཆེ་རེ་དེ་རིང་ང་གསོས་པའི་དེ་ནས་ལས་ཀ་ཆུང་བ་བྱས། དེ་ནི་ཟ་མ་ཞིམ་པ་ཟས། དེ་ནས་གློག་ཀླད་དང་ཁ་པར་ལ་རྩིས་རྒྱབ་དང་སློབ་སྦྱོང་ཨ་རུང་བྱས། དེ་ནས་པང་ཐག་དེ་རིང་ཀི་ལོ་མི་ཊར་10 ཚོད་པང་ཐག་དེ་རིང་ཧོ་དི་ཇོག་རེ་ཧུ་རི་མི་མུ་ལ་ལབ་ཅི་མེ་ཅི་མེ་ད། ཝོ་ཡིས་མེ་སེ་ཇི་ཆ་ལ་ཚུ་ལ་ལྟ་ད་ཉན་ཧོ་དེ་རེ་བྱས་པི། དེ་ནི་ཁང་པ་རྒྱག་གི་ཉི་མ་ག་རེ་བྱུང་སོང་། ད་ནེ་ཊོ་ནས་ཧ་ལ་ངའི་འཛིན་གྲྭ་ཌབ་ལེ་འགོ་ཚུགས་གུ་ལ། ད་ཞག་མོ་10 ཚོད་ད་ལྟ་ཐུག་པའི་གུང་སེང་ཆུ་ཊི་བོད་སྐད་ཀྱི་འཛིན་གྲྭ་དང་ནང་ཆོས་ཀྱི་འཛིན་གྲྭ་ལ་ཆུ་ཊི་ཁེལ་སོང་། ཡིན་ན་ནེ་ཊོ་ནས་ཧ་ལ་ཌབ་ལེ་འགོ་ཚུགས་གུ་ལ། ཨ་ནི་ནང་ཆོས་དང་བོད་སྐད་དང་གློག་སྐད་གསུམ་ག་ར་ལ་འཛིན་གྲྭ་བྱེད་ཡས་ཡིན། ནེ་ཊོ་ནས་བཟུང་ནས་ཧ་ལ། ད་ཁྱེད་རྒྱག་གི་ཁང་པ་རྒྱག་གི་ཕྱག་ལས་དེ་རིང་ཁྱེད་ཀྱི་མཛད་པ་ད་འོག་ལ་ཕྱག་ཡིག་བྲིས་ག་ཟེར་རོགས་གྱིས། ཨོ་ཡ་ཡ། ཧོར་ཆེ་ཨོ་ད་དགོང་མོ་མ་ཞུ་ག་ཟེར།